ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས་ཙམ་པ་ད། རྩོད་གཞི་དང་ཧ་ཅང་གི་རྙོག་གླེང་ཆེ་བའི་གནད་དོན་གཅིག་འགྲོ་བསྡད་པ་དེ་འདྲ་ཅིག་རེད་ཤག་ད་དེ་ཅི་རེད་ཟེར་དུས་ཙམ་པ་ད། ཡུན་རིང་ལ་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་ཅིག་བསྐྱར་དུ་གྲོས་མོལ་ཐེངས་གཉིས་པ་དེ་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་པ་དེ་དང་འབྲེལ་བ་རེད་དེ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4་པའི་གི་ཚེས་པ་25་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་དམག་འཁྲུག་གི་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཁོ་རང་གཉིས་བར་ལ་ད་ཞི་འགྲིག་ཐེངས་གཉིས་པ་དེ་ཡོང་ཐབས་ཀྱི་ཅིག་ད་ཐོལ་རྒྱག་ཞུ་སྟངས་མང་པོ་ཞིག་བྱས་བསྡད་པའི་གི་གནས་ཚུལ་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ནང་ལོགས་ནས་ད་གནས་ཚུལ་གསར་ཤོས་འདྲ་ཁ་སང་སོང་ཐོན་བསྡད་པ་དེ་ཅི་རེད་ཟེར་ཙམ་པ། ད་ཁོ་གཉིས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ད་སྐུ་ཚབ་ཕ་ཀི་སི་ཐན་གྱི་གྲོང་ཁྱེར་ཨི་སི་ལ་མ་བཱད་ལ་བཏང་ཟིན་ཚུལ། ད་འགའ་རེ་གི་བློ་ན་གཅིག་ངོས་ལེན་བྱས་མེད་ཚུལ། གང་ལྟར་དེ་འདྲ་གི་རྙོག་གཞི་ཆེན་པོ་འདྲ་ཅིག་འགྲོ་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དཔེ་འདྲ་ཆ་བཞག་ན་ཁ་སང་ཨ་མི་རི་ཀ་ཕོ་བྲང་དཀར་པོ་གི་ད་ལྟ་གསར་འགོད་པ་གི་དྲུང་ཆེ་ནག་མོ་ཅིག་འདུག་བ། འདི་ཁེ་རོ་ལའིན་ག་རེ། ལེ་ཝིད་ལོ་ཡ་འདི་གི་སྐད་ཆ་གསར་འགོད་པ་ལ་ལན་འདེབས་བྱེད་རྒྱུ་དང་འབྲེལ་གྱི་ཨི་རན་དང་གྲོས་མོལ་བྱེད་རྒྱུའི་ཐོག་ནས། མོ་རང་གིས་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ། ཌོ་ནལ་ཊམ་ཕ་གིས་ཐག་གཅོད་ཟིན་པ་མ་ཟད་པའི་གི་དེ་རིང་ཨ་ནི་ཨ་མི་རི་ཀ་གི་སྐུ་ཚབ་གཉིས། དམིགས་བསལ་སྐུ་ཚབ་གཉིས། སི་ཊིབ་ཝིད་ཁོབ་ལོ་ཡ་འདི་དང་དེ་བཞིན་གྱི་གཞན་པ་དེ་ག་རེ་གོ། ཇེ་རི་ཤི་ཁུ་ཤི་ན་རེ་ཅིག་རེད། འདི་གཉིས་ཨ་ནི་ཅིག་སང་ཉིན། སང་ཉིན་ཟེར་མ་རེད། ད་དེ་རིང་ཁ་སང་ལོ་ན་སང་ཉིན་དེ་རིང་རེད་འདུག་མ་རེད། ད་དེ་རིང་ཨ་ནི་ཅིག་ཨི་རན་ནང་ལོགས་ལ་འགྲོ་རྒྱུ་གི་གཏོང་རྒྱུ་གི་དེ་འདྲ་གི་ཐག་གཅོད་བྱས་ཟིན་པའི་གི་གནད་དོན་ཐོན་བསྡད་པ་དེ་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ནས་དེ་དང་འབྲེལ་བའི་གི་གསར་འགྱུར་འགའ་ནང་གནས་ཚུལ་ཐོན་པ་དེ་ཁ་སང་ཡིན་ན་ཨི་རན་གྱིས་ཅིག་ད་ཁོ་རང་ཚོ་གི་སྐུ་ཚབ་གཏོང་རྒྱུ་མིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། མོ་རང་གིས་བཤད་སྲོལ་བྱས་པ་ཡིན་ན་ད་རེས་ཨ་མི་རི་ཀ་སྐུ་ཚབ་གཉིས་བསྐྱར་དུ་པ་ཀི་སི་ཐན་ནང་ལོགས་གཏོང་རྒྱུའི་རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན་ཨི་རན་གྱིས་ཨ་ནི་ཅིག་ཨ་མི་རི་ཀ་གི་ད་སྐུ་ཚབ་དངོས་སུ་ཐུག་ནས་སྐད་ཆ་བཤད་ཡག་གི་འདོད་པ་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་དེ་འདྲ་ཅིག་གཏོང་གི་ཡོད་རེད་ཟེར་ཡག་གི་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་རྒྱུ་མཚན་གཙོ་བོ་དེ་ཌོ་ནལ་ཊམ་ཕ་གིས་ཡིན་ན་གནད་དོན་ག་རེ་ཡིན་ན་ཅིག་གྲོས་མོལ་གི་ཐོག་ནས་སེལ་རྒྱུ་དེ་ཅིག་ཡིད་ཆེས་བྱེད་ཀྱི་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ཟེར་ཡག་ཅིག་རེད་བ། གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པ་གི་གནས་ཚུལ་ཅིག་རེད། ད་གཞན་པ་དེ་ཅི་རེད་ཟེར་ཙམ་པ། དེ་ནས་ད་གཞན་པ་དེ་ཨི་རན་གྱིས་ད་པ་ཀི་སི་ཐན་ནང་ལོགས་ལ་ཅིག་ཁོ་རང་ཚོ་གི་སྐུ་ཚབ་གཏོང་མི་གཏོང་གི་ཅིག་མི་གཏོང་བའི་གི་གནད་དོན་འདྲ་ཅིག་ཆགས་བསྡད་ཀྱི་ཡོད་པ། ཨ་མི་རི་ཀ་གིས་ཅིག་བཤད་འཇོག་ཏུ་ཁས་ལེན་རོགས་མ་བྱས་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེའི་གི་ཁྲོད་ནས་གསར་འགྱུར་འགའ་ནང་ལོགས་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་སྐུ་ཚབ་དེ་གཉིས་པ་ཀི་སི་ཐན་ནང་ལོགས་ཐོན་ཟིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་ཀྱི་འདུག་བ། དེ་རིང་། དེ་ནས་ད་ལྟ་པ་ཀི་སི་ཐན་ནང་ལོགས་ཡིན་ན་ཨི་རན་གྱི་སྐུ་ཚབ་གཙོ་བོ་དེ་འདྲ་ཡིན་ན་ཨ་ནི་ཨི་རན་གྱི་ཕྱི་སྲིད་བློན་ཆེན་ཨ་བྷ་སི་ཨ་ག་ཆི་ལོ་ཡ་འདི་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་རེད་དེ། ད་དེ་དང་འབྲེལ་བའི་གི་གནས་ཚུལ་མགོ་རྙོག་ཅན་ཅིག་ཐོན་བསྡད་པ་ཅི་རེད་ཟེར་ཙམ་པ་ད། ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་དེ་རིང་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་གནས་ཚུལ་སྤེལ་བར་ལྟ་བ་ཡིན་ན་ནི། ཁོ་རང་གི་སྐུ་ཚབ་གཏོང་མིན་ཟེར། སྐུ་ཚབ་གཉིས་གཏོང་རྒྱུ་ལ་ནི་དེ་མེད་པ་བཟོས་ཡིན་ཟེར་ཞུ་བ་མ་གཏོང་བ་བྱས། དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ཌོ་ནལ་ཊམ་ཕ་གིས་ཁོ་རང་གི་སྐུ་ཚབ་གཉིས་དེ་ཁ་སང་གཏོང་རྒྱུ་བྱས་ནས་དེ་རིང་འགྲོ་རྒྱུ་བྱས་པ་ཡིན་ན་ཀྱང་ནི་དེ་རིང་ཁོ་རང་གི་སྐུ་ཚབ་གཉིས་དེ་མ་གཏོང་ནས་དེ་མེད་པ་བཟོས་ཡས་གི་འགྲོ་ཡ་དེ་དེ་འདྲ་གི་བཟོས་ཡོད་པའི་གི་གནས་ཚུལ། ཁྲོད་ནས་གནས་ཚུལ་འགྱུར་བ་གཅིག་ག་རེ་སོང་འདུག་ཟེར་ཙམ་པ། ད་དེའི་ནང་ལོགས་སྔོན་མ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་སྲིད་འཛིན་གཞོན་པ་ཇེ་རི་ཝེན་སི་ལོ་ཡ་འདི་ཡོད་བསྡད་པ་ཅིག་རེད་དེ། ད་རེས་ཀྱི་ཨ་ནི་ཅིག་སྐུ་ཚབ་འདི་ནང་ལོགས་ཁོ་མེད་པ་ཟེར་གི་རེད་བ། གང་ལ་དེའི་འགྱུར་བ་གཅིག་སོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་གནས་ཚུལ་གཅིག་རེད། གཉིས་པ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་དང་དེ་བཞིན་གྱི་རྒྱལ་ཡོངས་ཀྱི་བདེ་སྲུང་གི་ངེས་སྟོན་པ་གཉིས་ཀ་གི་འགན་འཁུར་བསྡད་པའི་ཡིན་པའི་བཤད་བསྡད་པའི་གི་མཱ་ཁོ་རུ་བི་ཨོ་ཡིན་ན་སྔོན་མ་ཨ་ནི་ཅིག་ཨི་རན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་གྲོས་མོལ་བྱེད་མཁན་གཙོ་བོ་གཅིག་ཆགས་བསྡད་པ་རེད། དཔེ་འདྲ་ཆ་བཞག་ན་ཇི་ནི་ཝ་ལ་ཡ་དེ་ཚོ་ལ་ཐུག་དུས་ཁོ་གཙོ་བོ་གཅིག་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་ད་རེས་ཀྱི་གྲོས་མོལ་གཉིས་ཀ་ནང་ལོགས་ལ་ཨ་ནི་ཅིག་མཱ་ཁོ་རུ་བི་ཨོ་མེད་པ་དེ་འདྲ་གི་གནས་ཚུལ་ཡིན་པ་མ་ཟད། ཨ་ནི་སྔོན་མ་གཏོང་བའི་གི་ཨ་རི་གི་སྲིད་འཛིན་གཞོན་པ་ཇེ་རི་ཝེན་སི་ལོ་ཡ་འདི་ཡི་ད་རེས་གཏོང་རྒྱུ་བྱས་པའི་གི་གནས་ཚུལ་ཐོན་པ་ནང་ལོགས་ནས་མེད་པ་དེ་ཚོ་ཡིན་ན་ནང་ཁུལ་ནས་གནད་དོན་གཅིག་རང་བཞིན་གྱི་ཆགས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་གཅིག་ཐོན་བསྡད་པ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ནི་ཌོ་ནལ་ཊམ་ཕ་གིས་ཁོ་གི་དེ་རིང་ད་ཨ་མི་རི་ཀ་གི་སྐུ་ཚབ་དེ་གཉིས་མ་གཏོང་ཡག་གི་རྒྱུ་མཚན་བཤད་རྒྱུ་ཡོད་རེད་བ། ཁོ་གི་རྒྱུ་མཚན་ག་རེ་བཤད་གི་འདུག་ཟེར་ཙམ་པ། ཁོ་རང་གི་སྤྱི་ཚོགས་ཀྱི་དྲ་རྒྱ་གི་ཐོག་ལ་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། ཨ་ནི་ཅིག་ཨ་མི་རི་ཀ་གི་སྐུ་ཚབ་མ་གཏོང་ཡ་དེ་རྒྱུ་མཚན་དང་པོ་དེ་ཅི་ཡིན་ཟེར་ཙམ་པ། ད་ཨ་མི་རི་ཀ་ནས་ཕ་ཀི་སི་ཐན་འགྲོ་དགོས་ན་ཨ་ནི་ཅིག་གནམ་གྲུ་ནང་ལོགས་ཆུ་ཚོད་15་དང་16་འདི་འདྲའི་བར་རུ་འགྲོ་དགོས་དུས་ཆུ་ཚོད་ཧ་ལས་པ་མང་པོ་འཕྲོ་ འཕྲོ་བརླག་འགྲོ་གི་འདུག་དེ་ནི་གཉིས་པ་ཁྱེད་ཤེས་འདུག་ཟེར་དུས་ཙམ་པ་ད་དུས་ཚོད་འཕྲོ་བརླག་འགྲོ་བ་མ་ཟད་པའི་གི་མི་གི་ཨ་ནི་ཅིག་གཟུགས་པོ་གི་ཅི་ཟེར་གི་རེད་ཅིག་ད་དཀའ་ལས་ཞེ་པོ་ཅིག་ཁག་ཡ་དཀའ་ངལ་འཕྲད་རྒྱུ་ཟེར་ཡ་ཡོད་རེད་བ། ད་ཕ་ནང་འགྲོ་ཆུ་ཚོད་15་16་ཟིན་འགྲོ་ཟེར་དུས་གནམ་གྲུ་ནང་ལོགས་དཔེ་མི་སྲིད་གི་དུས་ཡུན་རིང་པོ་མ་རེད། དེ་ཡིན་ཙམ་པ་ད་དེ་འདྲའི་བར་དུ་བསྡད་དགོས་ན་གཟུགས་པོ་དེ་ཚོ་དཔེ་དཀའ་ལས་ཁག་རྒྱུ་དེ་འདྲ་ཅིག་རེད་འདུག་ད་གཞན་པ་ཅིག་ཆེ་ཤོས་ཟེར་ཙང་ད་ལྟ་ཨི་རན་གི་ཁོ་རང་ཚོ་གི་ལྷག་བཞིན་པའི་གི་འགོ་ཁྲིད་ནང་ལོགས་ལ་ཡིན་ནའང་ནི་ཅིག་སྐུ་ཚབ་ངོ་མ་སུ་འགྲོ་དགོས་མིན་དེ་ཚོ་གི་ནང་ལོགས་ལ་ཅིག་ད་ཆི་ཟེར་གི་རེད་ཅིག་འགལ་ཟླ་ཆགས་རྒྱུ་དང་། དེ་བཞིན་གི་ཅིག་སུ་གཏོང་དགོས་མི་ཤེས་པའི་གི་གནད་དོན་དེ་འདྲ་གི་རང་བཞིན་ཆགས་བསྡད་པའི་གི་ཐག་གཅོད་མི་འདུག་ཟེར། ད་རྡོག་རྡོག་བཤད་པ་ཡིན་ན་ཐག་གཅོད་མི་འདུག་ཟེར། དེ་ནས་གཞན་པ་ཅིག་དེ་ཁོ་གིས་ཅིག་བཤད་འདུག་ཟེར་ཙམ་པ། དེ་ནས་ཁ་མི་གསལ་ཡ་དེ་ཅིག་དེ་ཅི་རེད་ཟེར་ན། ད་ཨ་མི་རི་ཀ་གི་ཕ་ནང་ཁོ་རང་ཚོ་སྐུ་ཚབ་དེ་ཚོ་གཏོང་བ་ཡིན་ན་ཀྱང་ད་ལྟ་ཨི་རན་གི་ཨི་རན་ནང་ལོགས་ལ་ཨ་ནི་ཅིག་ད་རྙོག་དྲ་འདྲ་ཅིག་དེ་འདྲ་ཅིག་ཆགས་ནས། དེ་ནས་ཕ་ནང་ལ་ཡོང་མཁན་གི་དོན་ངོ་མ་གི་སྐུ་ཚབ་དེ་འགོ་ཁྲིད་ནས་ཕ་ནང་ལ་ཡོང་མཁན་གི་མི་སུ་ཡིན་དེ་ཡས་ཨ་ནི་ཅིག་གོ་རྒྱུ་ཚོར་རྒྱུ་ཅིག་མི་འདུག་ཟེར། དེ་ཡིན་ཙམ་པ་ཨ་ནི་ཅིག་ད་ག་ཚད་མིང་མེད་མཁན་འདྲ་ལོ་གི་རེད་བ། དེ་འདྲ་གི་མི་མཉམ་དུ་ལ་ཨ་ནི་ཅིག་ཨ་མི་རི་ཀ་གིས་ཐུག་གི་མ་རེད་མདོག་མདོག་སྐད་ཆ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་རེད་ཤག་དེ་དང་མཉམ་དུ་ལ་གཞན་པ་གཅིག་ཁོ་གིས་ཅིག་བཤད་ཡོད་འདུག་ཟེར་ཙམ་པ། གཞན་པ་གཅིག་འདྲ་ཡིན་ན་ཁོ་གིས་བཤད་རྒྱུ་དེ། ད་ལྟ་ཡིན་ན་ཨ་མི་རི་ཀ་ལ་ད་ཅི་ཟེར་གི་རེད་ཅིག་དབང་ཆ་འདྲ་མ་སོང་ན་ཆ་ཚང་ཡོད་པ། ག་རེ་བྱེད་བཞིན་འདྲ་ཅིག་ཨི་རན་ལ་གང་ཡང་མེད་པའི་དེ་འདྲ་གི་གནས་ཚུལ་རེད་ཟེར་ནས་ཁོ་གིས་དེ་ཅིག་བཤད་ཤག་དེ་ཡིན་ཙམ་པ་ཨ་མི་རི་ཀ་གི་ཅིག་སྐུ་ཚབ་གཏོང་རྒྱུ་དེ་ཚོ་མར་མེད་པ་བཟོ་རྒྱུ་དེ་ཚོ་ཕྱིར་འཐེན་བྱེད་རྒྱུ་དེ་ཚོ་ཡིན་ན་ཅིག་ཨ་མི་རི་ཀ་གི་འདོད་མོས་ནང་བཞིན་གི་ཅིག་རྒྱུ་མཚན་དེ་ཨ་མི་རི་ཀ་ལ་རང་བཞིན་གི་དབང་ཆ་ཡོད་བསྡད་པ། དེ་ཨི་རན་གིས་དེ་འདྲ་བྱེད་དགོས་ན་ཁོ་རང་ཚོ་ལ་མེད་བསྡད་པ། དེ་རྒྱུ་མཚན་དེ་ཨི་རན་གིས་ཨ་ནི་ཅིག་མུ་མཐུད་ནས་ཅིག་གྲོས་མོལ་བྱེད་རྒྱུ་ལ་རེ་སྐུལ་བྱེད་ཀྱི་ཡོད་པའི་གི་རྣམ་པ་སྟོན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་མཉམ་དུ་གནད་དོན་གཞན་པ་གཅིག་དེ་ག་རེ་རེད་ཟེར་ན། ད་ཆབ་སྲིད་ཨ་ནི་ཅིག་གྲོས་མོལ་བྱེད་དགོས་ཡིན་ན། དེ་ནི་ཨི་རན་ཁོ་རང་ཚོ་ནང་ཁུལ་ལ་ཅིག་ཐག་གཅོད་ཟིན་པ་དང་། ཅིག་འགོ་ཁྲིད་མཁན་སུ་ཡིན་མིན་དེ་ཚོ་ཚང་མ་ཡག་པོ་ཞིག་རེད་ཚར་དུས། དེ་ནི་ཨ་མི་རི་ཀ་ལ་གཞི་ནས་སྐད་གཏོང་ཆོག་ཟེར་ཡ་ཅིག་ཡོད་རེད་པ། དེ་མ་གཏོགས་ནི་ད་ཨ་མི་རི་ཀ་སྐུ་ཚབ་དེ་ཚོ་གཏོང་རྒྱུ་མིན་ཟེར་ཡ་གི་གང་ལྟར་རྒྱུ་མཚན་འདི་ཚོ་བགྲངས་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་གནས་ཚུལ་འགའ་ནང་གནས་ཚུལ་ཐོན་པ་གཅིག་དེ་ཅི་རེད་ཟེར་ཙམ་པ་ནི། དེ་རིང་ཨི་རན་གྱི་ཕྱི་སྲིད་བློན་ཆེན་ཨ་བྷ་སི་ཨ་ག་ཆི་ལོ་ཡ་འདི་པ་ཀི་སི་ཐན་ནང་སླེབས་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་པ་ཀི་སི་ཐན་ནང་སླེབས་ཡོད་པ་ཡིན་ན་ཀྱང་ཁོ་ཨ་ནི་ཅིག་ཨ་མི་རི་ཀ་གི་འགོ་ཁྲིད་ད་ཁ་ཤས་ཀྱི་ལོ་བ་ཡི་ཌོ་ནལ་ཊམ་གྱི་ལོ་ན་གཏོང་མིན་ཟེར་གི་གཏོང་མེད་པ་བཤད་གི་འདུག་པ། ད་ཁ་རྩང་གནས་ཚུལ་ཐོན་པ་རེད། ད་བ་ནི་དེ་རིང་གཏོང་རྒྱུ་ཡིན་པའི་གི་ཐག་གཅོད་ཟིན་པ་བསམ་རྒྱུ་འགའ་ནང་ཐོན་པ་ཡིན་ན། ཁོ་གཉིས་ཕ་ནང་ལ་ཨ་ནི་ཅིག་ལམ་ཁ་ནང་ཐོན་ཟིན་པའི་གི་དེ་འདྲ་གི་སྐད་ཆ་བཤད་གི་མི་འདུག་དེ་ཡིན་ཙམ་པ་ཐོན་ཟིན་པ་ཡིན་ན་ཕ་ནང་སླེབས་ཚར་བའི་གི་གནད་དོན་གྱི་རང་བཞིན་ཆགས་འོང་དུས། ད་བསམ་རྒྱུ་འགའ་རེ་ཅི་ཐོན་གི་ཟེར་ན། ཨི་རན་གྱི་ཕྱི་སྲིད་བློན་ཆེན་འདི་ཡི་གི་ཨ་ནི་ཅིག་ཨ་མི་རི་ཀ་གི་སྐུ་ཚབ་ཐུག་མེད་པ་ཟེར་ནས་དེ་འདྲ་ཅིག་གནས་ཚུལ་བཤད་གི་འདུག་འགའ་རེ་གི་ལོ་ན་ཨ་མི་རི་ཀ་གི་སྐུ་ཚབ་ཕ་ནང་ལ་མ་རྩ་སླེབས་མེད་པ། དེ་འདྲ་ཅིག་དུས་ཨི་རན་གྱི་སྐུ་ཚབ་དེ་ཕ་ནང་སྐྱིད་པོ་སླེབས་འོང་དུས་དེ་ལ་ང་རང་གི་ངོ་ཚ་བོ། གནད་དོན་ཆགས་ནས་ཨ་ནི་ཅིག་ཨ་མི་རི་ཀ་གི་སྐུ་ཚབ་སུ་གཅིག་ཐུག་མ་ཐུབ་པའི་ཐོག་ནས་ཨ་ནི་ཅིག་ལག་སྟོང་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཕར་ལོག་དགོས་པ་ཁེལ་ཤག་ཟེར། དེ་ཡང་ཕ་ནང་སླེབས་འོང་དུས་གཙོ་བོ་དེ་ད་པ་ཀི་སི་ཐན་གྱི་ཅིག་སྲིད་བློན་དང་དེ་བཞིན་གྱི་འགོ་ཁྲིད་དེ་ཚོ་ཐུག་རྒྱུ་རེད་མ་གཏོགས། གཞན་པ་ཨ་མི་རི་ཀ་སྐུ་ཚབ་དེ་ཐུག་མ་ཐུབ་ནས་ཕར་ལ་ལག་སྟོང་པ་གི་ཐོག་ནས་ལོག་དགོས་ཡ་གི་གནད་དོན་ཆགས་འདུག་ཟེར་ཡ་གི། ད་གང་ལྟར་དེ་འདྲ་གི་གནད་དོན་གྱི་འགྲོ་དུ་འདུག་དེ་ཡིན་ཙམ་པ་ད་འདི་གི་ཁྲོད་ནས་བལྟས་པ་ཡིན་ན་ཁོ་གཉིས་བར་དུ་ལ་བསྐྱར་དུ་གྲོས་མོལ་ཡོང་རྒྱུ་དེ་ཧ་ལམ་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་ལ་བརྩིས་ནས་ཕྱོགས་གཉིས་ཀ་ནས་འདོད་མོས་ཡོད་པ་རྣམ་པར་སྟོན་པ་དང་། ཨ་ནི་ཅིག་ཤུགས་མང་པོ་ཅིག་རྒྱབ་པའི་གི་གནས་ཚུལ་རེད། དེ་ཡིན་པ་ཡིན་ད་ད་རེས་ཀྱི་གནད་དོན་འདི་འདྲ་ཡིན་ན་ཧ་ཅང་གི་མགོ་རྙོག་ཆེན་པོ་ཅིག་ཆགས་པ་དེ། དེ་ཆགས་ཡ་དེ་དེ་གི་རྒྱབ་ལོགས་ལ་གནད་དོན་ཡག་པོ་ཅིག་རང་བཞིན་གྱི་མེད་པའི་གི་རྟགས་ཅིག་ཐོན་ཡོང་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཆགས་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྒྱལ་གཞུང་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་བྱུང་ཚུལ་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་སྲིད་རོགས། དེ་འདྲ་ཡིན། ཐུགས་རྗེ་ཆེ།